ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་སྐབས་ལྔ་པའི་ས་གནས་འགོ་འཛིན་ཡང་ན་ལ་སྤྱིའི་ལས་འགན་དེ་དེ་སྔོན་ཕྱི་ཟླ་2པའི་ཚེས་1ནས་འགོ་བཙུགས་རྗེས། དེ་རིང་ཚེས་2ཉིན་ལ་སྤྱི་གསར་པའི་ལས་འགན་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག། མཛད་སྒོར་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་སྐུ་ཚབ་སྤྲོད་དཔང་དྲུང་ལས་བསྟན་འཛིན་ནོར་ལྡན་ལགས་དང་བསོད་ནམས་གླིང་གཞིས་ཆགས་ཀྱི་བརྒྱ་ཤོག་ཁག་གི་བརྒྱ་དཔོན་རྣམས་ཡང་གནད་ཡོད་མི་སྣ་ཁག་འདུས་འདུག། ལ་སྤྱི་ཟུར་པ་ཡང་ན་སྐུ་ངོ་ཚེ་བརྟན་དབང་ཕྱུག་ལགས་ལ་མཚོན་པ་ཡིན་ན། དེ་སྔོན་ལ་སྤྱི་སྐབས་གསུམ་པ་དང་བཞི་པའི་གི་ཐུགས་འགན་བཞེས་ཏེ་དེ་རིང་མཇུག་བསྡུས་ཟིན་པ་རེད། ཨ་ནི་ལ་སྤྱི་གསར་པ་སྐུ་ངོ་དོན་བཀྲ་ཤིས་ལགས་ལ་མཚོན་པ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཤིག་ཆགས་ཡོད་རེད་ལ། དེ་སྔོན་ཨ་ནི་མི་མང་གིས་འོས་འདེམས་བྱས་ནས་ཨ་ནི་སྐུ་ངོ་ལགས་ལ་འོས་བསྡུའི་རྒྱལ་ཁ་ཐོབ་ནས་ཨ་ནི་ཕྱི་ཟླ་2པའི་ཚེས་2ནས་ལ་དྭགས་བསོད་ནམས་གླིང་ལ་སྤྱི་གི་ལས་འགན་དེ་བཞེས་ཟིན་པ་རེད། སྐུ་ངོ་དོན་བཀྲ་ཤིས་ལགས་ལ་མཚོན་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཤིག་ཆགས་ཡོད་དུས། ད་ལན་ལ་སྤྱིའི་འོས་བསྡུ་ལ་བཞེངས་ནས་ཨ་ནི་འོས་བསྡུའི་རྒྱལ་ཁ་ཐོབ་སྟེ་ཨ་ནི་སྤྱི་འཐུས་ཀྱི་གོ་གནས་ནས་བབས་བྱས་ལ་སྤྱིའི་འགན་བཞེས་པ་ལ་ཨ་ནི་ང་ཚོའི་གསར་ཁང་ནས་བཅར་འདྲི་ཞུས་པ་ཞིག་གསན་གནང་ཡོང་བ་ཞུ། མི་མང་མང་པོ་ཅིག་ཡོད་རེད་དེ། ཡིན་པས་ན་ས་གནས་ད་ག་རང་ནས་གཞིས་ཆགས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་ད་སྤྱི་བཏང་དང་སྤྱི་འཐུས་རེད། ད་ལྟ་ཁྱེད་རང་གསུངས་པ་ནས་ཐོ་འགོད་ས་ནས་གསུང་ཡ་དེ་རེད། གང་ནས་བབས་རོགས་བྱེད་བབས་པ་ཅིག་བརྩི་གི་མེད། ད་རེས་གནད་འགག་གི་ཆ་ནས་བྱིས་པའི་ལས་དོན་བྱེད་ག་ཕེབས་རོགས་བྱེད་ལབ་པ་རེད། ངས་བསམ་བློ་བཏང་བས། ཡར་ལ་འཛེག་གི་ཡིན་ཟེར་མཁན་དང་མ་གཏོགས་མར་བབས་ཀྱི་ཡིན་ཟེར་མཁན་ཡོད་མ་རེད། ཡིན་པས་ལས་དོན་དང་འབྲེལ་བའི་གི་འཛིན་སྐྱོང་གི་ལས་ཀ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་དྲིན་ཅན་རེད། བོད་མིའི་སྒྲིག་འཛུགས་བཀའ་དྲིན་རེད། ལོ་ཙཱ་བཀའ་དྲིན་ལ་ང་རང་སློབ་སྦྱོང་གང་དེ་ཤེས་ཀྱི་ཡོད་པ་དེ་ག་འདྲས་ཅིག་གི་ཐོག་ནས་ཕན་རླབས་མང་བ་སྒྲུབ་ཐུབ་ན་ཡག་གི་འདུག་བསམ་ན། ངས་བཏང་བ་ནི་ཐག་གཅོད་བྱས་པའི་ཐོག་ནས་འཛིན་སྐྱོང་གི་ཐོག་ནས་མི་མང་གི་རེ་བ་འདི་རེ་བ་བསྐང་ཡག་གི་ཆེད་དུ་ལ་འདི་འདྲ་བྱས་པ་ཡིན་ཞུ་གི་ཡིན། ལགས་སོ། སྐུ་ངོ་ལགས་ཡིན་ན་ད་ལྟ་སྤྱི་འཐུས་ནང་ནས་འགན་ཆེན་པོ་ཅིག་བཞེས་ཡོད་རེད། ཨ་ནི་སྤྱི་འཐུས་ལབ་དུས་ང་ཚོ་ཆོལ་ཁ་གཅིག་ནས་འཁོད་པ་དང་གཅིག་དང་། ཡང་ད་ལྟ་ལ་སྤྱི་ལབ་དུས་ས་གནས་གཅིག་གིས་འཁོད་པ་རེད། ཡང་འདི་གོ་གནས་པ་ལ་ཡང་ང་ཚོས་ད་ཁྱད་པར་ཤུགས་ཆེ་ལོས་ཅིག་ག་འདྲས་བཟོ་ཐུབ་འདུག་འདི་སྒང་ལ་ཅིག་གསུང་གནང་རོགས། ཨོ་ཏན་ཏན་རེད། ཏན་ཏན་རེད། ད་ག་རང་རེད། ད་ལྟའི་གི་དེ་ལ་ས་གནས་འདྲ་བོ་ཆ་བཞག་པ་ཡིན་ན། ས་གནས་གནད་འགག་ཆེ་ཤོས་གཞིས་ཆགས་མི་མང་གཞི་རྒྱ་ཆེ་ཤོས་ཅིག་ད་ལ་ཡ་ལ་ད་7300མ་ཞིག་ལབ་དགོས་པ་མ་རེད། ཡིན་པས་ཡིན་ནས་ད་འདུག་མ་ཅིག་གྲམ་འདོད་འདུག་སྙན་ལ་སྙན་རྒྱུད་ཀྱི་གྲངས་ཀ་སྟོང་ཕྲག་ཁོ་རང་20་30ཆགས་འགྲོ་གི་རེད། དེ་འདྲའི་གི་རེ་བ་ཤུགས་ཆེན་པོ་ཞིག་ས་གནས་ཆུང་ཆུང་ཅིག་བཙལ་ཡོད་མ་རེད་ཅིག་གཉིས་པ་འདི་ཆོལ་ཁ་ཆོས་ལུགས་རིས་མེད་ཀྱི་ཐོག་ནས་འདི་ལ་གཞིས་ཆགས་འདི་ལ་ཆོལ་ཁ་ཆོས་ལུགས་རིས་མེད་ཆ་ཚང་ཡོད་རེད། ད་ཚང་མ་ཚ་ཚ་འུར་འུར་མཉམ་རུབ་ལ་གོང་བུ་གཅིག་གི་ཐོག་ནས་ལས་ཀ་བྱེད་དགོས་རེད། དེ་ནི་ཚང་མ་ལ་དབྱེ་མེད་ཀྱི་ཐོག་ནས་ལྟ་རྟོག་བྱས་ཏེ་རླབས་ཆེན་རེད་བསམ་གྱི་ཡོད། ཡང་ཕྱི་ཚེས་2ཉིན་རྒྱབ་ལ་སྤྱི་གསར་རྙིང་གཉིས་ནས་ལ་དྭགས་གནད་ཡོད་ཕྱི་ནང་དཔོན་རིགས་ཁག་ངོ་སྤྲོད་གསར་མཇལ་གནང་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ས་གནས་ཁག་མང་དག་ཅིག་ཏུ་ས་གནས་གཞིས་འགོ་དེ་བཞིན་བོད་མིའི་སྒྲིག་འཛུགས་ནས་ཆེད་གཏོང་གནང་གི་ཡོད་ན་ཡང་། བཞུགས་སྒར་རྡ་རམ་ས་ལ་དང་ལ་དྭགས་བོད་མི་གཞིས་ཆགས་གཉིས་སུ་ས་གནས་འགོ་འཛིན་དེ་བཞིན་མི་མང་གི་འོས་བསྡུའི་བརྒྱུད་འདེམས་བཞིན་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།